དང་པོ་དེ་རྒྱལ་མཆོག་སྐུ་ཕྲེང་13པའི་དུས་སུ་ཨུ་རུ་སུའི་གོང་མ་ནི་ཀོ་ལ་སི་གཉིས་པ་དང་བོད་ཀྱི་དབར་ལ་ཕྱི་འབྲེལ་གྱི་འབྲེལ་བ་ཇི་ལྟར་གནང་ཡོད་པའི་སྐོར་ལ་ཡང་ཉེ་ཆར་ར་ཤི་ཡའི་སྤྱི་ཚོགས་ཚན་རིག་ཁང་གིས་ཉམས་ཞིབ་ཀྱི་དཔྱད་གཞི་བཏོན་ཡོད་པ་དེའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གོང་དུ་ཞུས་པའི་གྲོས་གཞིའི་ཐོག་ལ་བགྲོ་གླེང་ཞུ་བའི་ཆེད་དུ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྐུ་ཚབ་དོན་གཅོད་ཌོག་ཊར་ངག་དབང་རབ་རྒྱས་ལགས་གདན་འདྲེན་ཞུས་ཡོད། ཌོག་ཊར་ངག་དབང་རབ་རྒྱས་ལགས་བཀྲ་ཤིས་བདེ་ལེགས། ཨོ་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། དང་པོ་དེ་ཌོག་ཊར་རབ་རྒྱས་ལགས་འདི་ཞུ་འདོད་བྱུང་། ད་ཉེ་ཆར་ད་ལྟ་ཅིག་ར་ཤི་ཡའི་ཅིག་སྤྱི་ཚོགས་ཚན་རིག་ཞིབ་འཇུག་ཁང་གི་ཡན་ལག་ཅིག་ནས་འདུག་བྱས་ད་ཞིབ་འཇུག་གི་སྙན་ཐོ་ཅིག་འདུག་བྱས་གསལ་བསྒྲགས་བྱས་ཡོད་རེད། ཞིབ་འཇུག་གི་སྙན་ཐོ་ཡིག་ཆ་དེའི་ནང་ལ་ཡ་ད་ཅིག་ནང་དོན་བརྗོད་བྱ་གཙོ་བོ་འདྲ་པོ་ཅིག་ག་རེ་ཅིག་གསལ་ཡོད་ན། ད་ད་ལྟ་ཉེ་ཆར་ཨུ་རུ་སུའི་ད་ལྟ་ག་རེ་ཟེར་ད་མཁས་དབང་གི་ཉམས་ཞིབ་གཙུག་ལག་ཁང་ནས་ད་ལྟ་བོད་དང་ར་ཤི་ཡ་ཟེར་མཁན་དེབ་ཅིག་བཏོན་གནང་རེད། དེ་ཕྱག་དེབ་འདི་རེད། Россия и Тибет. Сопутник русский Акар ཟེར། དེ་ཟེར་དུས་རྒྱལ་བ་སྐུ་ཕྲེང་13པའི་སྐབས་དང་ད་ལྟ་ཨུ་རུ་སུ་གོང་མའི་སྐབས་ལ་ད་ལྟ་ད་ཅིག་འབྲེལ་བ་བྱུང་བའི་སྐོར་དེ་རེད། དེའི་ནང་ལ་གཙོ་བོ་དེ་རྒྱལ་བ་སྐུ་ཕྲེང་13པ་དང་ད་ལྟ་ཨུ་རུ་སུ་གོང་མའི་བར་ལ་ཕར་ཚུར་འབྲེལ་བ་དང་ཡིག་འབྲེལ་བྱུང་བ། ཨ་ནི་བོད་གཞུང་གི་སྐུ་ཚབ་མཚན་ཞབས་ངག་དབང་རྡོ་རྗེ་ལགས་ཀྱིས་ད་ཅིག་བྲིས་པའི་ལོ་རྒྱུས་དང་ཁོ་རང་གིས་བཏོན་གནང་བ། ཨ་ནི་དེའི་སྐབས་ལ་ད་ལྟ་ཨུ་རུ་སུའི་གི་ད་ཅིག་ག་རེ་ཟེར་རེད། གཞུང་ཚབ་པེ་ཅིན་དེ་དུས་ད་རྒྱ་གར་ནང་ལ་དེ་ཡིན་ས་རེད། British India ཟེར་དུས་ད་ཅིག་དབྱིན་ཇི་གི་དབང་སྒྱུར་ཡོད་དུས་ག་ལ་རྒྱལ་ས་དེ་ཀལ་ཀ་ཏ་བྱས། ཀལ་ཀ་ཏ་བྱས། ལོན་ཌོན། ཁོ་ཚོས་དེ་ད་གཞུང་ཚབ་ཁོ་ཚོས་ད་བོད་གནས་སྟངས་སྐོར་ལ་ད་ཅིག་རྒྱ་མི་དང་དབྱིན་ཇི་གི་ད་ཅིག་ག་རེ་ཟེར་རེད། སྲིད་བྱུས་འཛིན་སྟངས་སྐོར་ལ་ཕར་ཕྱག་ལས་གནང་བ་བྱས། ཨ་ནི་ལྷག་པར་དུ་དེ་དུས་བོད་པའི་གི་ད་རང་བཙན་གཙང་མ་ཡིན་པ་དེ་གནས་ཐབས་སྐོར་ལ་འབད་བརྩོན་བྱས་པའི་སྐོར་ད་ལོ་རྒྱུས་དེ་ཕལ་ཆེར་ཡིག་ཆ་120། ཕལ་ཆེར་122དེ་ཕྱོགས་སྒྲིག་གནང་ཤག་དེ་དུས་དང་ཨ་ནི་དཀར་ཆག་དེ་ཚོ་བྱས་བྱས་དེ་ཡིག་ཆ་དེ་ཚོ་གལ་ཆེན་པོ་ཡིན་པ་དེ་ངས་བལྟས་བསྡད་ཡོད། གང་ཡིན་ཟེར་ན། དེང་སང་བོད་པའི་གི་ད་དེང་དུས་ཀྱི་རྒྱལ་རབས་ནང་ལ་དཔེར་ན་ཆ་བཞག་ན་སྐུ་ངོ་ཞྭ་སྒབ་པའི་གི་རྒྱལ་རབས་ཅིག་ཡོད་རེད། གདོང་དཀར་རིན་པོ་ཆེའི་རྒྱལ་རབས་ངས་མཇལ་མྱོང་། དེའི་སྐོར་ལ་ཨུ་རུ་སུ་དང་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཕར་འབྲེལ་བ་བྱུང་བ་དེ་གསལ་པོ་ཞིག་སྐད་ཅིག་ངས་ཅིག་མཇལ་མ་སོང་། ཨ་ནི་ད་ལྟ་མཱ་ཀ་བེལ་ཝན་ཊི་གིས་ད་ལྟ་ཅིག་སི་ཊེ་ཊ་སི་ཅིག་ལ་བོད་ཀྱི་གནས་བབ་སྐོར་ལ་ཅིག་ལོ་རྒྱུས་ཤིག་བྲིས་ཡོད། དེའི་ནང་ལ་འདི་རོབ་ཙམ་གསལ་ཡོད་འདུག་ཡིན་ན་ཞིབ་ཕྲ་དེ་རྩ་ནས་མི་འདུག་ད་ཞིབ་ཕྲ་དེ་ད་ལྟ་ཕྱག་དེབ་འདིའི་ནང་ལ་གསལ་པོ་གསལ་པོ་གསུངས་འདུག་ལགས་སེ། དེ་གལ་ཆེན་པོ་རེད། དེ་ནས་ཌོག་ཊར་ངག་དབང་རབ་རྒྱས་ལགས་ད་གོང་གསུངས་ནང་བཞིན་ད་ལྟ་ཅིག་ར་ཤི་ཡའི་གི་ཆབ་སྲིད་ཉམས་ཞིབ་ཁང་འདིའི་གི་བཏོན་པའི་ཡིག་ཆ་དེ་ནང་ལ་ཡ་ཁོང་ཚོས་ཅིག་གི་སྐབས་དེ་དུས་འབྲེལ་བ་གནང་བའི་སྐོར་ལ་ཡ་ཡིག་ཆ་གྲངས་122ལ་ཡ་ཅིག་གི་གཙོ་བོ་གཞི་བཞག་ནས་ད་ལྟ་ཁོང་ཚོ་ཉམས་ཞིབ་ཀྱི་འདི་བཏོན་པའི་གསུངས་ཤག་ཡིག་ཆ་122ཡོད་པ་དེ་གའི་འདི་བོད་དང་ཨུ་རུ་སུ་གོང་མའི་བར་དུ་ལ་ཡ་འབྲེལ་བ་བྱས་པའི་ཡིག་ཆ་ཙམ་ཅིག་རེད་པས། ཡང་དེ་མེད་ན་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་13པས་ཀྱི་ད་ཕྱིའི་རྒྱལ་ཁབ་མང་པོ་ལ་ཕར་ཕྱི་འབྲེལ་གྱི་འབྲེལ་བ་འཛུགས་ཐབས་གནང་ཡོད་ཙང་དེ་ཚོ་ཡང་ཕར་ཚུར་ཡིག་འབྲེལ་གནང་བ་དང་དེ་འདྲས་ཡིན་ན་ཁོ་གཅིག་གི་ཡིག་ཆ་122དེ་གཙོ་བོ་ག་རེ་ཅིག་ག་རེ་ག་འདྲ་ཡིན་ན། གཙོ་བོ་དེ་ད་ཉིན་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཅིག་སྤྱིར་བཏང་ད་ལྟ་རྒྱལ་བ་སྐུ་ཕྲེང་13པ་དང་ཨུ་རུ་སུ་གོང་མའི་བར་ལ་ཡིག་འབྲེལ་དང་ཨ་ནི་ད་ལྟ་བོད་ཀྱི་སྐུ་ཚབ་དོན་གཅོད་དེ་འདྲ་མཚན་ཞབས་ངག་དབང་རྡོ་རྗེ་ལགས་ཀྱིས་ད་ལྟ་ཨུ་རུ་སུ་གི་ཕྱི་སྲིད་བློན་ཆེན་དང་ཨ་ནི་དེའི་སྐབས་ལ་འདི་མཇལ་ཤག་ཨུ་རུ་སུ་གི་དཔལ་འབྱོར་བློན་ཆེན་དང་ག་རེ་ཟེར་ད་Defense Minister ཟེར་གོ་སྲུང་སྐྱོབ་བློན་ཆེན་དེ་ཚོ་ཚང་མ་མཇལ་བའི་སྐོར་ལ་བཀའ་མོལ་བྱུང་བ་དེ་ཚོ་དེའི་ནང་གསལ་པོ་ཞེ་དྲག་འདུག་ཡིག་ཆ་དེའི་ནང་། ལགས་སེ། དེ་ནས་དཔེར་ན་དེ་དུས་འབྲེལ་བ་གནང་ཡས་དཔེར་ན་མཚན་ཞབས་ངག་དབང་རྡོ་རྗེ་ལགས་ཕ་གིར་ཆེད་མངགས་རྒྱལ་མཆོག་སྐུ་ཕྲེང་13པའི་སྐུ་ཚབ་བཏང་གནང་ཡོད་རེད། དེའི་སྐབས་ཀྱི་འབྲེལ་བའི་ངོ་བོ་དེ་ཆོས་ཕྱོགས་ཀྱི་འབྲེལ་བ་ཁོ་ན་ཅིག་ཡིན་ན་ཡང་མཚན་ཞབས་ངག་དབང་ཅིག་རྡོ་རྗེ་ལགས་ལ་ཡ་ཅིག་རྒྱལ་མཆོག་སྐུ་ཕྲེང་13པའི་མངགས་བྱ་གཙོ་བོ་འདྲ་པོ་དེ་ག་རེ་ཅིག་བཀའ་མངགས་གནང་ཡོད་ན་དེ་དུས་འབྲེལ་བའི་གི་གནས་སྟངས་འདྲ་པོ་དེ་ག་འདྲ་རེ་བྱུང་ཡོད་རེད། ད་དེ་དུས་འདུག་སེ་ཉམས་ཞིབ་བྱས་པ་ཞིག་ནི་ཆོས་ཕྱོགས་ཙམ་རེད་མི་འདུག་གཙོ་བོ་དེ་ཆབ་སྲིད་ཀྱི་ཐོག་ནས་རེད་ཤག་དེ་དུས་གང་ཟེར་ན་བོད་ནང་ལ་ཤར་ལྷོ་གཉིས་ནས་ད་ཅིག་བོད་ནང་ལ་ག་རེ་ཟེར་རྒྱ་སྐྱེད་དང་བཙན་འཛུལ་བྱེད་རྒྱུ། ཤར་ཟེར་དུས་རྒྱ་ནག་དང་ལྷོ་ཟེར་དུས་དབྱིན་ཇི་གིས་ད་ལྟ་ད་ཅིག་བཙན་འཛུལ་བྱེད་རྒྱུ་གི་ལས་འགུལ་མང་པོ་སྤེལ་ཡོད་ས་རེད། དེ་འདྲ་སོང་ཙང་བོད་གཞུང་གི་དཔེར་ན་ཆ་བཞག་ན་བོད་གཞུང་དང་བོད་པས་ཧ་མ་གོ་བ་ལ་བོད་ལ་སྙན་སེང་གང་ཡང་མ་ཞུས་པར་དབྱིན་ཇི་དང་རྒྱ་ནག་གཉིས་ཀྱིས་ད་ག་རེ་ཟེར་བོད་སྐད་ནང་ལ་ག་རེ་ཞུ་དགོས་རེད། གྲོས་ཆོད་ཟེར་དགོས་རེད། གྲོས་མཐུན་ཟེར་དགོས་དེ་འདྲ་ཁ་ཤས་བཞག་གནང་ཤག་དཔེར་ན་1876ལོ་ལ་དབྱིན་ཇི་དང་ད་ནི་རྒྱ་ནག་གཉིས་གྲོས་ཆོད་དེའི་ནང་ལ་ག་རེ་བཞག་རེད་ཟེར་ན། བོད་གཞུང་གི་རྩ་ནས་ཧ་མ་གོ་བར་ཨ་ནི་དབྱིན་ཇིའི་སྐུ་ཚབ་དེ་ཚོ་རྒྱ་ནག་ལ་ཡོད་ཁ་ཚ་བོད་ལ་ཡོང་རྒྱུ་དེ་ཚོ་ཁོང་ཚོ་གྲོས་ཆོད་བཞག་གནང་འདུག་དེ་འདྲ་ད་ནང་བཞིན་ད་1900 1890ཐམ་པའི་ལོ་དེ་དེ་རེད་ཤག་བོད་དང་འབྲས་ལྗོངས་སྐོར་ལ་ས་མཚམས་སྐོར་ལ་རྒྱ་ནག་དང་དབྱིན་ཇི་གཉིས་ཀྱིས་ཅིག་ཆིངས་ཡིག་བཞག་གནང་ཤག་དེ་བོད་གཞུང་རྩ་ནས་ཧ་གོ་མི་འདུག་དེ་འདྲ་སོང་ཙང་ད་ཤར་ལྷོ་གཉིས་ནས་དེ་འདྲ་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཙང་ཨ་ནི་དེ་ད་ལྟ་རྒྱལ་བ་སྐུ་ཕྲེང་13པས་ཨུ་རུ་སུ་གི་མཉམ་པོ་འབྲེལ་བ་བྱས་ན་ཨ་ནི་ཅིག་གི་ག་རེ་ཟེར་རེ་བ་ཆེན་པོ་ཅིག་རྒྱབ་སྐྱོར་ཅིག་བཅངས་མེད་འགྲོ་བསམ་པ་ཅིག་འདུག་ལགས་སོ། དེ་ནས་ཌོག་ཊར་རབ་རྒྱས་ལགས་ད་ལྟ་སྐུ་ཕྲེང་13པ་ཆེན་པོས་ད་ལྟ་ཨུ་རུ་སུ་གོང་མ་ནི་ཀོ་ལ་སི་གཉིས་པ་ལ་ཡ་ད་ལྟ་ལོ་ཁམས་དེ་འདི་ཅིག་འཁོད་གནང་ཤག་ཕྱག་བྲིས་དེ་ནང་ལ་ཡ་ཤིང་སྦྲུལ་ལོའི་ཟླ་བ་10པའི་ཚེས་27བྱས་འདི་འཁོད་པའི་ཅིག་བཀའ་ཡིག་ཅིག་གནང་ཤག་བཀའ་ཡིག་འདི་གི་མཇུག་དེ་ལ་ཡ་ད་ལྟ་ང་ཚོ་ཕར་ཞིབ་ཚགས་པོ་ཀློག་པ་ཡིན་ན་དེ་འདྲ་ཅིག་གསལ་ཡོང་གི་འདུག་བོད་དོན་སྐོར་སྔར་བཞིན་ལར་རྒྱ་བཟང་པོ་དུས་བབ་མཐུན་འགྱུར་དགོངས་འཇགས་མཁྱེན། འདི་ཅིག་བཀའ་གནང་ཤག་འདི་དུས་གོ་དུས་ཙ་ནས་ཕལ་ཆེར་རྒྱལ་མཆོག་སྐུ་ཕྲེང་13པ་དང་ནི་ཀོ་ལ་སི་གཉིས་པའི་བར་དུ་གི་འབྲེལ་བ་དེ་དེའི་གོང་ནས་ཡོད་པའི་བཟོ་འདྲ་པོ་ཅིག་ག་འདྲ་ལོ་མང་པོ་ཅིག་གོང་ནས་ཡོད་པའི་བཟོ་འདྲ་ཅིག་འདུག་ཅེས་གོ་ཡོང་གི་འདུག་ཨ་ནི་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་དེ་དུས་བབ་དང་མཐུན་པ་ཅིག་གནང་རོགས་གྱིས་ཅེས་འབོད་སྐུལ་ཅིག་གནང་ཤག་ཅིག་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ཀྱིས་ནི་ཀོ་ལ་སི་གཉིས་པ་ལ་དེ་འདྲའི་གི་འབོད་སྐུལ་གནང་ཡས་དེ་སྐབས་དེ་དུས་དཔེར་ན་ད་ལྟ་གོང་དུ་ད་ལྟ་ཌོག་ཊར་རབ་རྒྱས་ལགས་གསུངས་ནས་བྱས་ན་ད་རྒྱ་གར་དབྱིན་ཇི་རེད། རྒྱ་ནག་རེད། ད་གང་ལྟར་བོད་ཀྱི་ས་མཚམས་རྒྱལ་ཁབ་གཞན་དག་དེ་ཚོའི་གི་ཁྱིམ་མཚེས་རྒྱལ་ཁབ་གཞན་དག་དེ་ཚོ་གིས་བོད་ལ་ཡ་ད་ཐེ་ཇུས་བྱེད་ཡས་ཀྱི་དུས་ཚོད་ཅིག་འགོ་བཙུགས་བསྡད་རེད། དེ་འདྲའི་གི་གནས་སྟངས་ཅིག་ནས་འབོད་སྐུལ་དེ་ཞུས་པ་ཡིན་ན་ག་འདྲ་ཡིན་ན། ད་འདི་རེད་ཤག་དེ་འདྲ་ད་སྙིང་གོང་དུ་རོབ་ཙམ་ཞུས་ཚར། དེ་ཡིན་ན་དེ་འདྲ་བོད་པའི་སྐུ་ཚབ་དང་པོ་དེ་ཨུ་རུ་སུ་ནང་ལ་1898ནང་ལ་ཕེབས་ཡིན་ས་རེད། དེ་འདྲ་སེང་ཆེན་ངག་དབང་རྡོ་རྗེ་དབུ་ཁྲིད་པའི་དུས་སྟོན་སྒང་ལ་སེང་ཆེན་ངག་དབང་རྡོ་རྗེ་ཨུ་རུ་སུ་གོང་མ་མཇལ་བའི་སྐབས་ལ་རྒྱལ་བ་སྐུ་ཕྲེང་13པའི་ངོས་ནས་ཡིག་ཐོག་ནས་ཕྱག་བྲིས་ག་གེ་ཡོད་ས་མ་རེད། དེ་འདྲ་མེད་དུས་ཁོང་ཚོས་ཏིག་དོགས་པ་འདྲ་བྱས་ནས་དེ་སྐུ་ཚབ་ངོ་མ་ཡིན་དང་མིན་འདྲ་དོགས་གཞི་རུ་སྐྱེས་ཡིན་ས། དེ་འདྲ་ཡིག་ཆ་ཁག་ཏུ་བལྟས་དུས། ད་དེའི་མཇུག་ལ་1990ཐམ་པ་དང་91སྐབས་ལ་ད་དུ་ཕེབས་རེད། དེ་ཚོ་སྐུ་ཚབ་དེ་དུས་སྐབས་ལ་སྣེ་ལེན་ཡག་པོ་ཞེ་དྲག་ཞུས་གནང་ཤག་ཁོང་ཚོས་ཨུ་རུ་སུ་གཞུང་གིས། དེ་བྱེད་དུས་དེ་འདྲ་རྒྱལ་བ་སྐུ་ཕྲེང་13པའི་ད་སྐུ་ཚབ་སེང་ཆེན་ངག་དབང་རྡོ་རྗེ་ཨུ་རུ་སུ་གོང་མའི་གི་དེ་མཇལ་གནང་ཤག་ཕྱི་སྲིད་བློན་ཆེན་གྱིས་མཇལ་གནང་ཤག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་དེ་སྲུང་སྐྱོབ་བློན་ཆེན་དང་དཔལ་འབྱོར་བློན་ཆེན་ཁོང་ཚོ་ཚང་མས་མཇལ་གནང་ཤག་དེ་བྱེད་དུས། ཁོང་ཚོའི་གི་ད་དེ་དུས་སྣེ་ལེན་ཞུ་སྟངས་དེ་ཚོར་བལྟས་དུས་དཔེ་དེ་ཅིག་བོད་དོན་ལ་ཅིག་རྒྱབ་སྐྱོར་གྱི་རེ་བ་ཅིག་ཆེན་པོ་བྱས་ཡོད་ས་རེད། ད་ཡིན་ན་ཡང་དེ་དུས་སྐབས་ལ་ཨུ་རུ་སུ་ནང་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ཨུ་རུ་སུ་ནང་ལ་དེ་དུས་མཁས་དབང་ཁག་དང་མང་ཚོགས་ཀྱི་ད་ལྟ་རྒྱལ་རྒྱུད་ཀྱི་རིགས་དེ་ལ་ངོ་རྒོལ་དང་ཨ་ནི་ད་ལྟ་ཕྱིའི་རྒྱལ་ཁབ་ཆ་བཞག་དུས་དེ་དུས་ཨུ་རུ་སུ་དང་ཉི་ཧོང་གཉིས་དམག་བྱེད་ཅིང་གླིང་ཕྲན་ཐོག་ལ་དམག་བྱེད་དུས་དེ་དུས་ཨུ་རུ་སུ་ལ་ཉམས་རྒུད་ཆེན་པོ་བྱུང་ཤག་དེ་འདྲ་སོང་ཙང་ད་དེ་བྱེད་དུས་ཕར་བོད་དོན་ཐོག་ལ་ལག་པ་མང་པོ་འཆང་བ་ཡིན་ན་ཨ་ནི་ཁོ་རང་ཚོ་ནང་ཁུལ་ལ་ཡང་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་ས་རེད། དེ་ནང་བཞིན་དེ་དུས་དབྱིན་ཇི་གཞུང་འདི་ད་དེ་དུས་རྒྱ་སྐྱེད་ཆེན་པོ་བྱེད་པའི་སྐབས་ལ་དབྱིན་ཇི་ལ་ཡང་གོ་བསྡུར་བྱེད་དགོས་དང་སྟབས་བསྟུན་བྱེད་དགོས་ཀྱི་གནད་དོན་དེ་འདྲ་ཆགས་ཡོད་ས་རེད། བྱས་ཙང་ནས་ཌོག་ཊར་སཱབ་དཔེར་ན་ཌོག་ཊར་ངག་དབང་རབ་རྒྱས་ལགས་ད་ལྟ་ཅིག་གི་ཉམས་ཞིབ་ཡིག་ཆ་དང་ད་ལྟ་ཨུ་རུ་སུ་ནང་ལ་ཡ་བོད་སྐོར་ལ་བྲིས་བཞག་པའི་དེབ་ཁ་ཤས་དང་དེ་ནང་བལྟས་དུས་ཙང་ནས་ཕལ་ཆེར་རྒྱལ་མཆོག་སྐུ་ཕྲེང་13པ་གི་ཙམ་མ་ཡིན་པ་སྐབས་དེ་དུས་བོད་གཞུང་གི་མཛད་གཙོ་ཚོས་ཀྱིས་ཕལ་ཆེར་མཚན་ཞབས་ངག་དབང་རྡོ་རྗེ་ལགས་ལ་ཡ་ཕྱག་བྲིས་མང་པོ་གནང་ཡོད་ས་རེད། ཕྱག་བྲིས་གཅིག་ངས་ཁ་སང་འདུག་སེ་ཀློག་དུས་ཙང་འདིའི་ནང་ལ་ཡ་གང་ལྟར་ཅིག་ཁྱིམ་མཚེས་རྒྱལ་ཁབ་ངོས་ནས་བོད་ནང་ལ་ཡ་ད་ཅིག་བྱ་སྤྱོད་སྣ་ཚོགས་ཅིག་སྤེལ་གྱི་འདུག་དེ་འདྲས་ཡིན་ཙང་དེ་ཚོའི་སྐོར་ལ་བློ་འཚབ་ཆེན་པོ་འདུག་འདིའི་སྐོར་ལ་ཡ་ཕ་གིར་ད་ཅིག་གནང་ཕྱོགས་ག་རེ་གནང་ཡ་འདུག་ཟེར་དེ་འདྲའི་བཀའ་མངགས་གནང་བ་བསྡད་པ་དེ་འདྲའི་ཡིག་ཆ་ཚོ་ནང་གསལ་ཡོང་གི་འདུག་ཅིག་ཨུ་རུ་སུ་གོང་མའི་ངོས་ནས་སྐབས་དེ་དུས་ཡང་ཅིག་བོད་ནང་ལོགས་ལ་སུ་ག་རེ་ཟེར་དགོས་རེད། མཐུན་འགྱུར་དང་བོད་ནང་ལོགས་ལ་ཅིག་རང་ཅིག་རོགས་པ་གནང་བ་དང་དེ་འདྲའི་གི་གནས་ཚུལ་དེ་འདྲའི་བྱུང་ཡོད་ནི་མེད་ན། ད་དེ་དུས་ག་ལ་བཀའ་མོལ་ཞེ་དྲག་བྱུང་ཤག་དེ་དུས་དེ་ཨུ་རུ་སུ་ནང་ལ་ཤོག་ཁག་གཉིས་བྱུང་ཤག་བོད་དོན་ཐོག་ལ་དེ་ག་ཚོད་དེ་འབྲེལ་བ་ཡར་རྒྱས་གཏང་དགོས་ཟེར་གྱི་ཤོག་ཁག་ཅིག་དང་། དེ་བྱས་པ་ཡིན་ན་དབྱིན་ཇི་མ་དགའ་བ་ཆགས་ནས་དཀའ་ངལ་འཕྲད་ཀྱི་རེད་ཟེར་དུས་ཤོག་ཁག་གཉིས་བྱུང་ཤག་དཔེར་ན་ཆ་བཞག་ན། ཨུ་རུ་སུ་གོང་མའི་གི་སྲས་ཁོ་རང་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་བོད་ནང་ལ་ད་ཅིག་ཨུ་རུ་སུ་གི་གཞུང་ཚབ་བཙུགས་རྒྱུའི་བཀའ་མོལ་དེ་འདྲ་བྱུང་ཤག་ཁོ་ལ་ཕྱི་སྲིད་ལས་ཁུངས་ཀྱིས་ག་རེ་བཀའ་གནང་བྱུང་། མ་འོངས་པ་ང་ཚོའི་ཨུ་རུ་སུ་གཞུང་གི་ཨ་ནི་སྐུ་ཚབ་དོན་གཅོད་དེ་ག་ས་བོད་ནང་བཙུགས་པ་ཡིན་ན་ཨ་ནི་དེའི་སྐོར་དེའི་མཇུག་ལ་ཨ་ནི་ང་ཚོས་བོད་པའི་སྐོར་ལ་ང་ཚོས་རོགས་པ་ག་རེ་བྱེད་དགོས་དེ་ཐག་གཅོད་བྱེད་དགོས། དེ་འདྲ་ལམ་སང་ང་ཚོས་དེ་གསལ་པོ་ཞུ་ཐུབ་མི་འདུག་དེ་འདྲས་གསུངས་གནང་ཤག་དེ་ནང་། ལགས་སོ། དེ་ནས་ད་འབྲེལ་བ་དེ་མཚམས་ཆད་ཀྱི་དུས་ཚོད་ཅིག་འགོ་བཙུགས་ཤག་འདི་སྐབས་དེ་དུས་ནི་ཀོ་ལ་སི་གཉིས་པ་ལ་ཡ་ཕམ་ཉེས་བྱུང་བའི་རྒྱུ་མཚན་ལ་བརྟེན་བྱུང་བ་རེད་པས། ཡང་ད་ལྟ་གོང་དུ་གསུངས་པ་བྱས་ནས་ད་དཔེར་ན་ཨུ་རུ་སུ་ནང་ལོགས་ལ་ཡ་ཁོ་རང་ནང་ཁུལ་ལ་ཡ་བསམ་ཚུལ་མ་མཐུན་པ་དེ་འདྲའི་གི་ཐོག་ནས་ཡང་ཅིག་བོད་དང་ཅིག་ཨུ་རུ་སུ་བར་ལ་ཕྱི་འབྲེལ་གྱི་འབྲེལ་བ་དེ་མ་ཅིག་ཉམས་རྒུད་སོང་བ་དང་མཚམས་ཆད་པ་དེ་འདྲའི་གནས་སྟངས་བྱུང་བ་ན་དེ་ག་འདྲ་རེད་ཞེ་ན། ད་འབྲེལ་བ་ཆད་རྒྱུ་དེ་འདི་རེད། འབྲེལ་བ་དེ་དུས་རབས་ མི་ཞུ་བའི་གོ་དོན་བྱུང་ར། དེ་བརྒྱུད་ལ་ཨ་ནི་ད་ཚང་མས་ཡོངས་གྲགས་ཧ་མཁྱེན་མཁྱེན་པ་རེད། ད་ལྟ་ཨུ་རུ་སུ་ནང་ལ་ད་ལྟ་དེ་དམར་ཤོག་དེ་1917་ལ་ལངས། ད་དམར་ཤོག་ལངས་ནས་སོང་ནས་ཨ་ནི་དེ་འབྲེལ་བ་དེ་ད་ཅིག་དཀའ་ངལ་ཅིག་འཕྲད་བསྡད་ཤག་ཡིན་ན་ཡང་མུ་མཐུད་ནས་ས་སྐྱ་ངག་དབང་རྡོ་རྗེ་བོད་གཞུང་གི་སྐུ་ཚབ་དོན་གཅོད་ཡིན་ཟེར་མུ་མཐུད་ནས་ཕྱག་ལས་གནང་བཅུག་ཤག་ད་ཡིག་ཆ་ཁག་ཅིག་ལྟ་དུས། འདིའི་མཇུག་ལ་ད་ལྟ་ཨུ་རུ་སུའི་རྒྱལ་ས་དེ་དུས་སེན་པི་ཊར་སི་བརག་རེད། དེ་ནང་ལ་བོད་པའི་དེ་འདྲ་དགོན་པ་ཅིག་བཞེངས་ནས་དེ་ལྟར་སྤྱིར་བཏང་ང་ཚོས་དེ་འདྲ་དེ་བཤད་བསྡད་པ་རེད། ནང་པའི་དགོན་པ་ཟེར་དེ་རྒྱལ་བ་སྐུ་ཕྲེང་13་པའི་དུས་ད་ཅིག་ཕྱག་དངུལ་གནང་ནས་ཤུགས་ཆེ་དེ་དགོན་པ་དེ་བཞེངས་གནང་རེད། དགོན་པ་བཞེངས་དགོས་པའི་རྒྱུ་མཚན་ནི་གང་ཡིན་ཟེར་ན་སྐུ་ཐང་རིམ་གྲོ་དགོངས་པ་བཞེས་ནས་དེའི་ནང་ལ་ཨ་ནི་བསླབ་པ་སློབ་གཉེར་བྱས་ཏེ་ཨ་ནི་ཨུ་རུ་སུ་དང་ཨ་ནི་བོད་པ་གཉིས་བར་ཅིག་ད་ཆོས་དང་རིག་གཞུང་ཐོག་ནས་ཨ་ནི་འབྲེལ་བ་དེ་འབྲེལ་བའི་ཐོག་ནས་ཨ་ནི་དེ་ག་ཆབ་སྲིད་ཀྱི་འབྲེལ་བ་ཡར་རྒྱས་འགྲོ་རྒྱུ་དམིགས་ཡུལ་དུ་ཟིན་ཡིན་ས་རེད། ད་ཡིན་ན། ད་ཅིག་དམར་ཤོག་དབང་སྒྱུར་བྱས་པའི་རྗེས་ལ་ནི་མཐའ་མ་དེ་ས་ཆེན་ངག་དབང་རྡོ་རྗེ་ལགས་1937་ལོ་ལ་འདས་གྲོངས་གྱུར་ཤག་དེ་ནས་བཟུང་ནས་འབྲེལ་བ་དེ་མཚམས་ཆད་རེད། ལགས་སོ། དེ་ནི་ད་དཔེར་ན་ཅིག་ད་ད་ལྟའི་ཆ་ལ་ཡིན་ན་ར་ཤི་ཡ་དེ་དམར་ཤོག་མར་ཕམ་ཉེས་ཕྱིན་ནས་ད་ཡང་བསྐྱར་ད་དམངས་གཙོའི་གི་རྒྱལ་ཁབ་ཆགས་བསྡད་ཡོད་རེད། དཔེར་ན་ཌོག་ཊར་རབ་རྒྱས་ལགས་ཡིན་ན་ཕ་གིའི་མོ་སི་ཀོ་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཆགས་ཡོད་རེད། ད་ད་ལྟའི་གནས་སྟངས་དེ་ལ་ཡང་ཅིག་རུ་སུ་དང་ཅིག་བོད་པའི་བར་ལ་ཡ་འབྲེལ་བ་དང་ཅིག་དེ་ཚོ་ག་འདྲས་རེད། ཅིག་ད་གནས་སྟངས་རབ་ཅིག་ག་འདྲས་ཅིག་སྙིང་བསྡུས་མདོར་བསྡུས་གསུངས་པ་ཡིན་ན། ད་འབྲེལ་བ་ཆད་ནས་མཇུག་ལ་ད་འབྲེལ་བ་དང་པོ་དེ་1979་ལོར་རྒྱལ་བ་སྐུ་ཕྲེང་14་པ་རྒྱལ་བ་ཡིད་བཞིན་ནོར་བུ་སོ་བི་ཡེཊ་ཡུ་ནི་ཡན་དེ་དུས་སོ་བི་ཡེཊ་ཡུ་ནི་ཡན་ཟེར་དེ་ཆིབས་བསྒྱུར་གནང་རེད། ཨ་ནི་82 86 91་ལོ་ལ་ཆིབས་བསྒྱུར་གནང་། དེ་མཇུག་ལ་ད་ཅིག་ཨུ་རུ་སུ་ནང་ལ་དམངས་གཙོའི་ད་ཅིག་དབང་སྒྱུར་རྫོགས་པའི་མཇུག་ལ་ཨ་ནི་92་ནས་93 94 95་ཆིབས་བསྒྱུར་གནང་རེད། ཨ་ནི་ད་ནས་བཞིན་93་ལོར་ང་ཚོ་བོད་གཞུང་སྐུ་ཚབ་དོན་གཅོད་ཁང་བཙུགས་གནང་རེད། ཨ་ནི་ལྷག་པར་དུ་གལ་ཆེ་ག་རེ་ཟེར་ན་ཅིག་སྤྱི་བཏང་དེ་འདྲ་ཆབ་སྲིད་ཀྱི་སྐད་ཆ་བཤད་པ་ཡིན་ན། 1995་ལོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཨུ་རུ་སུ་གི་གྲོས་ཚོགས་འོག་མའི་གདན་ཞུས་གནང་ནས་འདི་ནང་གསུང་བཤད་གནང་རེད། བོད་དོན་སྐོར་ལ་ཨ་ནི་ཅིག་གྲོས་ཆོད་བཞག་ནས་ཚོགས་མི་103་གིས་དེ་འདྲ་ཅིག་རྒྱབ་སྐྱོར་གནང་ཅིག་དེ་འདྲ་འབྲེལ་བ་བྱུང་ཡོད་རེད། ལགས་ལགས་སོ། ཨ་ནི་ཌོག་ཊར་ངག་དབང་རབ་རྒྱས་ལགས་ང་ཚོ་ཐུགས་རྗེ་ཆེ། དེ་རིང་ལས་རིམ་ལ་ཕེབས། ཨ་ནི་ད་ལྟའི་ཡིག་ཆ་འདི་སྐོར་ལ་ཡ་དགོངས་འཆར་གནང་བ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ང་ཚོ་བརྗོད་གཞི་གཉིས་པ་ལ་ཡ།